ད་ལྟ་གཞུང་འབྲེལ་ཁ་ཅིག་ཕྱོགས་ཕེབས། སྲིད་སྐྱོང་གི་ཐུགས་འགན་བཞེས་ནས་ཐེངས་དང་པོ་དེ་ལ་དྭགས་ལ་ཕེབས་དགོས་དོན་རྒྱུ་མཚན་གང་ཡིན་ན། གཅིག་དེ་ད་ངས་འོས་བསྡུ་སྔོན་ནས་གཞིས་ཆགས་ཁག་སྐོར་ར་བརྒྱབ་པ་ཡིན་ན་དང་པོ་དེ་ང་ལ་དྭགས་ལ་བཅར་གི་ཡིན་ཞེས་ནས་ཞུས་པ་ནང་བཞིན་བྱས་ནས་དེའི་སྐབས་དེ་ཁས་ལེན་ཞུས་པ་ནང་བཞིན་ད་རིང་ལ་དྭགས་ལ་ངས་བཅར་བ་ཡིན། ཨ་ནི་སྔོན་མ་ནས་ད་སླེ་ལ་ཡ་ལ་དྭགས་ལ་སྤྱིར་བཏང་ཐེངས་མ་གཉིས་ཤིག་ང་བཅར་ཚར་བ་རེད། ཐེངས་མ་གཉིས་གསུམ་ཞིག་ནས་སླེ་ག་ས་བྱང་ཐང་བཅས་བཅར་ཡ་གོ་སྐབས་བྱུང་ཡོད་མ་རེད། ཨ་ནི་སྤྱིར་བཏང་འོས་བསྡུ་མ་ཟིན་སྔོན་ནས་བྱང་ཐང་ཅིག་ཟླ་ཉིན་ཅིག་འགྲོ་དགོས་བསམ་སོང་། ཨ་ནི་ནད་ཡམས་ཀྱི་རྐྱེན་བྱས་བྱས་ཨ་ནི་བཅར་ཐུབ་ཡོད་མ་རེད། ད་ད་རིང་གཙོ་བོ་ལ་དྭགས་དེ་བྱས་ནས་བྱང་ཐང་ཁྱོན་བཅར་མྱོང་མེད་པའི་སོང་ཙང་བྱང་ཐང་གི་གནས་སྟངས་ཆ་ཚང་ཅིག་རྒྱུས་ལོན་བྱས། ཨ་ནི་ལ་དྭགས་ཁུལ་ལ་ཡ་བོད་མིའི་གནས་སྟངས་དང་མ་འོངས་པ་ང་ཚོ་ད་ཅིག་ཐུན་མོང་གི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ག་འདྲ་ཞིག་མི་མང་ཐུགས་ཕན་གསོ་ཡ་དང་མི་མང་གི་དགོས་མཁོ་ག་རེ་ཡིན་པ་དང་དེ་ཚོ་བཤད་ཡ་གི་ཆེད་དུ་ད་ཉི་མ་བརྒྱད་ཅིག་འདུག་བྱས་ནས་དུས་ཚོད་བཏང་གི་ཡོད་ཞུ་ཡ་དང་། ལགས་སོ། ཨ་ནི་ད་ལྟ་སྐུ་ངོ་ལགས་མཛད་འཆར་ནང་ལ་ལ་དྭགས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་གི་མི་སྣ་ཁག་དང་ཡང་མཇལ་འཕྲད་གནང་ཡ་ཡིན་ཟེར། ཡང་འདི་ཐད་ལ་ཨ་ནི་གནད་དོན་དམིགས་བསལ་ཡིན་དེ་གང་ལ་གྲོས་མོལ་ཞུ་ཡ་གི་དེ་འདྲ་ཡོད་ན་ལ་འཆར་གཞི། ད་ང་ཚོ་རྒྱལ་ཁབ་ཀྱི་སྲིད་བྱུས་དང་འབྲེལ་བ་ཡོད་པ་དེ་ག་དེ་རྒྱ་གར་དབུས་གཞུང་མཉམ་དུ་འབྲེལ་བ་བྱེད་ཀྱི་རེད་བ། དེའི་ས་གནས་ཀྱི་གནད་ཡོད་ཀྱི་དཔོན་རིགས་ཚོ་མཉམ་དུ་ཡང་ང་ཚོ་བོད་མི་མཉམ་དུ་ད་སྤྱི་བཏང་གི་མི་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ཚོ་སྐྱབས་བཅོལ་བ་ཡིན་པའི་སོང་ཙང་རྒྱ་གར་ག་རེ་ཟེར་ད་ལ་དྭགས་གཞུང་རེད། ད་ན་ད་ཡུ་ཊི་གཞུང་རེད། ད་ནང་བཞིན་དེ་སྔོན་ལ་ཡ་ཧིལ་ཀའུན་སིལ་ངོ་བོ་ཐོག་ནས་རེད། ང་ཚོ་བོད་པ་ཚོ་ལ་ཡ་ཕན་ཐོགས་ཆེན་པོ་གནང་ཡོད་རེད། ཕྱོགས་གཅིག་ནས་ཐུགས་རྗེ་ཆེ་ཟེར་ནས་བཀའ་དྲིན་རྗེས་དྲན་ཞུ་ཡ་རེད། དེ་མ་ཡིན་པའི་གི་ད་ས་གནས་ལ་གནད་དོན་ག་རེ་ཡོད་པ་ཡིན་ནའི་དེ་སྐབས་མཚམས་སོ་སོ་སོ་ད་ས་གནས་འགོ་འཛིན་ང་ཚོ་མཉམ་དུ་བཀའ་མོལ་ཡོང་གི་རེད། དེ་སྐབས་དེ་ག་རེ་ག་རེ་སྐོར་ལ་ཡ་སྐད་ཆ་བཤད་དགོས་ཡོད་མེད་དེ་ཚོ་དེ་ཚོ་བཤད་ཡ་ཡིན། ཡ་ཡ། བཀའ་དྲིན་ཆེ།